This media is run by the ordinary Tibetan people like you, who love His Holiness the Dalai Lama and beloved Phayul Mayul Tibet. Our only intention is to make a peaceful and harmonious Tibetan society. We as a united Tibetan must overcome by the present situation. བཀྲ་ཤིས་བདེ་ལེགས། དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡའི་ལེ་ཚན་གསུམ་པ་དེ་ཨ་ནི་རྒྱ་ཆེན་གསན་གཟིགས་གནང་མཁན་ཡོངས་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་ད་རེས་ཀྱི་ང་ཚོའི་ལེ་ཚན་འདིའི་ནང་ལ་ཡང་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌ་དང་བྱང་ཨ་རིའི་ཁུལ་ལ་ཡང་ཞབས་སོར་འཁོད་སྐབས་ཀྱི་ཨ་ནི་འཁོད་སྐབས་ཨ་ནི་ས་གནས་བོ་སི་ཊོན་དུ་ལ་ཡང་མཛད་འཕྲིན་གང་བསྐྱངས་མིན་དང་དེའི་སྐབས་ཀྱི་ཨ་ནི་ཆོས་ཞུ་བ་དང་མཇལ་བཅར་བ་སོགས་ལ་ཡང་ཁག་ཅིག་ལ་ཡང་བཀའ་འདྲི་ཞུས་པ་ཞིག་དེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་10པའི་ཚེས་29ཉིན་ནིའུ་ཇར་སི་ནས་བོ་སི་ཊོན་ལ་ཡར་དུ་ཞབས་སོར་འཁོད་གནང་བ་རེད། བོ་སི་ཊོན་ལ་ཡར་བཞུགས་གནས་འདི་བོ་སི་ཊོན་ཏཱཇ་མཧལ་མགྲོན་ཁང་ནང་ལ་ཡར་དུ་བཞུགས་གནང་བ་རེད། དེའི་སྐབས་ལ་ཡར་ཨ་ནི་བཞུགས་གནས་ཀྱི་ཐོག་ལ་ཡར་ཨ་ནི་ཅིག་ནམ་མཁའ་སྔོ་ཐང་ཐོག་ལ་ཡར་འཇའ་ཟུག་པ་དེ་འདྲའི་གི་རྟེན་འབྲེལ་ཁྱད་པར་ལྷག་པར་དུ་ཨ་ནི་བོ་སི་ཊོན་ས་གནས་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་དུ་ཞུས་གནང་བ་རེད། དེ་རྗེས་སྤྱི་ཚེས་30ཉིན་ལ་ཡར་ཝན་སེན་ཊར་ལ་ཡར་ཨ་ནི་ཞོགས་པ་ཝི་ཏི་ནམ་དད་ལྡན་ཆོས་ཞུ་བ་རྣམས་ཀྱིས་གདན་ཞུས་ཀྱིས་ཇི་ལྟར་གསོལ་བ་བཏབ་བཞིན་ཨ་ནི་ཤེས་རབ་སྙིང་པོའི་གསུང་ཆོས་དང་ཉིན་རྒྱབ་བློ་སྦྱོང་ཚིག་བརྒྱད་མའི་ཐོག་གསུང་ཆོས་གནང་བ་རེད། སྤྱི་ཚེས་31གི་ཉིན་མེ་རི་ཡཊ་མགྲོན་ཁང་ནང་ལ་ཡང་ཨ་ནི་སེམས་དང་སྲོག་གི་སློབ་གཉེར་ཁང་གི་གོ་སྒྲིག་འོག་ནས་ཆོས་དང་ཚན་རིག་སྐོར་ལ་ཡང་བཀའ་སློབ་འདུག་སེ་གནང་གྲུབ་རྗེས་ཉིན་རྒྱབ་MIT མེ་སི་ཆུ་སི་འཕྲུལ་ལས་སློབ་གཉེར་ཁང་གི་སློབ་ཕྲུག་ལ་ཡང་འདུག་སེ་ཨ་ནི་བཀའ་སློབ་གནང་བ་རེད། སྤྱི་ཟླ་11པའི་ཚེས་1གི་ཉིན་ལ་ཡང་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་མི་མང་ཆིག་ཁྲི་ལྷག་ལ་ཡང་ཨ་ནི་འགྲོ་བ་མིའི་བཟང་སྤྱོད་སྐོར་བཀའ་སློབ་དང་། དེའི་སྐབས་ལ་ཡང་ཨ་ནི་ཅིག་བཀའ་འདྲི་བཀའ་ལན་སྩལ། ས་གནས་བོ་སི་ཊོན་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ནིའུ་ཡོག་སུ་ཞབས་སོར་འཁོད་གནང་བ་རེད། ད་ལྟ་ང་ཚོའི་གཤམ་དུ་ལ་ཡང་ཨ་ནི་ལེ་ཚན་འདི་གསན་གཟིགས་གནང་རོགས་གནང་ཞུ་བ་ཡིན། In the 1990s, and then he said, nowadays, that kind of concept completely changed. So, Adenauer, first German president, chancellor, and de Gaulle, French leader, traditionally enemy. Because of new circumstances, because of new circumstances, new reality, so these two persons initiated the spirit of European Union. So therefore, you see, reality changed. Now today, not only sovereign states, but whole, what's it, the continent depend each other. So that's today's reality. So I often express Africa, some kind of union, Pan-African, some kind of union is the future of Africa. Small, small states and the civil war or fighting each other. It's mutual destruction. So, believe these things. So, we also, you see, since sevenfold, you see, we make up in our mind now. བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་1000་ལྷག་ལ་ཡང་འགྲོ་བ་མིའི་བཟང་སྤྱོད་སྐོར་ལ་བཀའ་སློབ། ཕྱི་ནང་མང་ཚོགས་ཁག་ཅིག་ལ་ཡང་ཨ་ནི་ངག་དབང་ནོར་བུ་ལགས་ཀྱིས་བཅར་འདྲི་ཞུས་པའི་ལེ་ཚན་དངོས་དེ་གསན་གཟིགས་གནང་རོགས་གནང་། སྐུ་ཞབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཞབས་ལགས་ས་གནས་ག་ནས་ཕེབས་པ་ཡིན་དང་སྐུ་ཞབས་ལགས་མཚན་ལ་གང་ཞུ་གི་ཡིན་ན། ཨ་ནི་སྐུ་ཞབས་ལགས་དགོན་པ་ག་ནས་ཡིན་ན། ངའི་མིང་ལ་ཁ་ཆེན་བཟོད་པ་ལབ་ཡོད། ང་ཡོང་ས་ད་ལྟ་བལ་ཊི་མོར་ནས་ཚུར་སླེབས་པ་རེད། དེ་ནས་དགོན་པ་བཀྲ་ཤིས་ལྷུན་པོའི་གྲྭ་པ་ཡིན། ཨ་ནི་ད་དེ་རིང་སྐུ་ཞབས་ལགས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གསན་ག་ཕེབས་ཡོད་རེད། དེ་ཡིན་དུས་བཀའ་སློབ་དེའི་ཐོག་ལ་ཡང་ཨ་ནི་ཁྱེད་རང་གི་ད་ཅིག་དགོངས་ཚུལ་རེ་ག་རེ་བྱུང་སོང་། དཔེ་མི་སྲིད་སེམས་པ་སྐྱིད་པོ་དང་དགའ་པོ་བྱས། དེ་ནས་སྐུ་མདུན་གྱི་བཀའ་སློབ་གནང་ཡག་གི་ད་བརྗོད་གཞི་གཙོ་བོ་འདྲ་པོ་དེ། དེ་ནས་ཅིག་སྤྱིར་བཏང་གཞི་རྩའི་གི་མིའི་རིན་ཐང་ལབ་དགོས་རེད་ད། བྱམས་བརྩེ་གི་ནུས་སྟོབས་འདྲ་པོ་དང་ད་དེ་འདྲའི་གི་ཐོག་ལ་བཀའ་སློབ་དཔེ་ཟབ་ཅིང་རྒྱས་པ་གནང་སོང་། དེ་ནས་ང་རང་གི་ཚོར་སྣང་ལ་ད་ང་རང་འདི་པ་ཨ་རི་ལ་དེ་ཚོ་ཚང་མ་གསུང་ཆོས་ཞུ་ཡག་གི་གོ་སྐབས་དེ་ཏོག་ཙམ་རྒྱ་གར་ཚོ་ཡིན་ན་ཉུང་བ་འདུག་བ། ཡིན་ཙང་ང་རང་ཅིག་ང་རང་གི་མཚོན་པའི་ད་བོད་མི་ཚང་མ་ཕྱི་རྒྱལ་བ་ཚང་མ་ཞེ་དྲག་གི་དགའ་ཚོར་ཆེན་པོའི་ཐོག་ནས་དཔེ་ཐལ་མོ་བརྡབ་ཡག་འདྲ་པོ་ལ་སོགས་པ་དཔེ་དེ་ནས་སྐད་རྒྱག་ཡག་སོགས་པ་དཔེ་ཚོར་བ་གཏིང་ནས་སེམས་པ་སྐྱིད་པོ་ཡོད་ཀྱི་རྣམ་འགྱུར་བསྟན་གྱི་འདུག་བ། འོ་དེ་འདྲས་བྱུང་སོང་ཚོར་སྣང་། ཨ་ནི་དེ་དང་ཆབས་ཅིག་དཔེར་ན་ཕྱི་ལོགས་དེ་བ་ལ་ཡ་ཡང་ཨ་ནི་ཅིག་དོལ་རྒྱལ་ཚོགས་པ་ད་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་ཨ་ནི་ཤོག་ཁག་དེ་སྐྱེས་དེ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ག་རེ་ཟེར་བ་རེད། ད་གཞི་མེད་ཀྱི་ད་མཚན་སྨད་ཞུས་བྱས། ད་མཚན་སྨད་ཞུ་ཡས་དེ་ཡང་ཨ་ནི་ཁོ་ཚོའི་ཚིག་དེ་ལ་ཡ་ད་གང་ལྟར་དབྱིན་ཇིའི་སྐད་ལ་ཡིན་ན་False Dalai Lama stop lying། ད་ང་ཚོ་བོད་སྐད་བྱས་ཡིན་ན་ཏཱ་ལའི་བླ་མ་རྫུན་མ་ཨ་ནི་སྐྱག་རྫུན་མ་བཤད་ཟེར་བཤད་ཡོད་རེད་བ། འདིའི་ཐོག་ལ་ཨ་ནི་ཁོ་ཚོ་འདི་སྐད་འབོད་རྒྱག་དུས་ནས་སྐུ་ཞབས་ལགས་ཀྱིས་དགོངས་ཚུལ་གང་བྱུང་སོང་། ཨ་ནི་དེ་དང་ཆབས་ཅིག་ཨ་ནི་ཁོ་ཚོས་ཀྱི་དེ་ཡིན་པས་ད་ཁོ་ཚོས་ཀྱི་ལབ་པའི་བརྗོད་གཞི་དེ་ལ་ཡ་ཨ་ནི་ད་བདེན་པ་ག་ཚོད་ཅིག་ཡོད་རེད་དགོངས་འདུག་ངས་བསམ་ན་ཁོང་ཚོ་ལ་བདེན་པ་སྤུ་ཙམ་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐྱག་རྫུན་མ་བཤད་ལབ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་དེ་ལ་སྐྱག་རྫུན་བཤད་མྱོང་ཁོ་རང་ཡོད་མ་རེད། དེ་བཤད་དགོས་པའི་རྒྱུ་མཚན་ཡང་ཡོད་མ་རེད། བྱས་ཙང་གང་གསུང་བ་ན་ཚང་མ་བདེན་པ་བདེན་རྐྱང་། དེ་ནི་ཅིག་བཀའ་སློབ་ལམ་སྟོན་གང་གནང་བ་དེ་བདེན་པ་བདེན་རྐྱང་ཅིག་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་གིས་མི་ལ་མགོ་སྐོར་བཏང་བ་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཙང་ང་རང་བསམ་བློ་ལ་ཁོ་རང་ཚོ་གི་ཅིག་རྨོངས་པ་མ་ཤེས་པ་དེ་རྒྱལ་བ་རིན་པོ་ཆེ་གིས་ཅིག་ག་ལབ་དགོས་རེད། ལམ་སྟོན་བཀའ་སློབ་གནང་བཞག་ཅིག་ལ་ཅིག་མ་འགྲིག་པའི་རྣམ་འགྱུར་བསྟན་པ་འདི་འདྲ་ཅིག་རེད་བསམ་གྱི་འདུག་མ་གཏོགས་ཅིག་ཁོང་ཚོ་ལ་བདེན་པ་ཅིག་ཡོད་ངས་རྩ་བ་ཉིད་ནས་ངོས་ལེན་མེད། ཐུགས་རྗེ་གནང་། ང་རང་གི་ཚོར་སྣང་དེ་ད་ག་རང་ཡིན། ལགས་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ད་དེ་རིང་འདིར་ང་ཀི་ནེ་ཊི་ཀེ་ཊི་ནས་ཡོང་ཡིན། ཀི་ནེ་ཊི་ཀེ་ཊི་ཨོལ་སི་ཊེ་བོལ་ནས་ཡིན། ངའི་མིང་ལ་ཀུན་དགའ་ཆོས་སྐྱིད་ལབ་ཀྱི་ཡོད། ཨ་ནི་ང་ད་རེས་འདིར་ཡོང་བ་དེ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ཁོང་ད་དེ་ལོགས་ལ་མཚམས་མཚམས་མ་གཏོགས་ཕེབས་ཐུབ་པ་མ། ད་འདི་འདྲ་ལ་ང་ཚོ་གང་ཐུབ་ཐུབ་ཅིག་མཇལ་ཁ་གང་ཐུབ་ཐུབ་ཞུ་ཡ་ཅིག་དེ་རེ་བ་རྒྱག་གི་ཡོད། སྨོན་ལམ་བྱེད་པ་ཡོང་ཐུབ་པ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན། ཨ་ནི་ད་འདི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ག་བ་ཅིག་ལ་ཕེབས་ནས་འདི་འདྲ་ཕེབས་ང་ཚོ་མཇལ་ཁ་ཞུ་ཡ་རག་དུས་བར་དངོས་གནས་དྲང་གནས་ཅིག་སོ་སོ་བསོད་ནམས་ཡིན་དྲན་གྱི་འདུག་རེད་བ། ཅིག་བོད་མི་མང་གི་བསོད་ནམས་ཡིན་དྲན་གྱི་འདུག་ད་ད་ལྟ་འདི་འདྲ་ཡིན་ཡ། ག་ཚོད་བོད་མི་མང་གི་ད་ང་རང་ཚང་མ་གི་བསོད་ནམས་ཆེན་པོ་ཅིག་བསགས། འདི་གང་ད་ང་ཚོ་ཕྱི་རྒྱལ་ལ་སླེབས། ཕྱི་རྒྱལ་ལ་སླེབས་པ་ནང་ནས་ད་ཨ་རི་གི་ནང་ལ་སླེབས་རྗེས་དངོས་གནས་དྲང་གནས་ཅིག་མི་དང་འདྲ་འདྲ་འགྲོ་རྒྱུ་ཡོད་པ་བཤད་རྒྱུ་ཡོད་པ་བྱེད་རྒྱུ་ཡོད་པ་ཚང་མ་བྱེད་ས་ཅིག་ལ་སླེབས་དུས་ག་ལ་དངོས་གནས་དྲང་གནས་ད་དངོས་གནས་དྲང་གནས་འདི་བསོད་ནམས་ཆེན་པོ་ཅིག་ཡིན་དྲན་གྱི་ཡོད། ཨ་ནི་དེ་དང་ཆབས་མཚུངས་དཔེར་ན་ཕྱི་ལོགས་ལ་ཡ་ཨ་ནི་དོལ་རྒྱལ་ཚོགས་པ་ཡིན་པའི་ཅིག་སྐད་འབོད་ཞུ་རྒྱབ་བྱས་ཨ་ནི་False Dalai Lama stop lying ཟེར་སྐད་འབོད་དེ་འདྲ་རྒྱག་གི་འདུག་བ། འདི་རྒྱག་ཡོང་དུས་དེའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་འདྲ་ཡོད། འདི་བློ་ཕམ་ཞེ་པོ་རེད། བློ་ཕམ་ཆེན་པོ་ཞེ་པོ་མཐོང་གི་འདུག་ང་རང་རེད་བ། གཅིག་ནས་གཅིག་ནས་ང་རང་ཚོ་བོད་རིགས་གཅིག་པ་གཅིག་རྐྱང་རེད། ད་དེ་ཤ་ཁྲག་ཚང་མ་གཅིག་པ་གཅིག་རྐྱང་རེད། ང་ཚོ་སྐྱེ་བ་གཅིག་ཡོད་མ་རེད། ད་འདི་ཅིག་དངོས་ཡོད་དངོས་གནས་ཅིག་གི་ཐོག་ལ་ཡ་ཨ་ནི་བས་དེ་སོ་སོའི་གི་ག་ལབ་དགོས་རེད། སོ་སོ་སོའི་ཡིད་ཆེས་ཅིག་འདི་འདྲ་ཅིག་གང་ལ་བྱས་ནས་དངོས་གནས་ཐབས་སྐྱོ་བོ་རེད་དྲན་གྱི་འདུག་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་འདི་འདྲ་ཅིག་གསལ་པོ་གསལ་ཞིང་གསལ་བ་འདི་འདྲ་ཅིག་མ་འགྲེལ་བཤད་སྐྱོན་ཡོད་རེད་དེ། ད་ཁོ་རང་ཚོ་གི་ད་ག་ལབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡ་ག་ཡེ་ཁུར་ཆུ་མ་རེད། ད་ཁོ་རང་ཚོ་མགོ་མ་ཚོས་ནི་དང་ད་ཁོ་རང་ཚོ་ལམ་ཁ་ནོར་ནི། འགྲོ་བསྡད་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ། ཨོ་ཐུགས་རྗེ་གནང་། བསྟན་པ་སྤྲུལ་སྐུ་ཞུ་གི་ཡོད། ལགས་ལགས་སོ། ང་ཀ་ལི་ཧྥོར་ནི་ཡ་ནས་བཅར་ཡིན། ལགས་ལགས་སོ། ཨ་ནི་ཨོ་རིན་པོ་ཆེ་ཨ་ནི་ས་ཀ་ལི་ཧྥོར་ནི་ཡ་ནས་དེ་ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་དུ་ད་ཅིག་བཀའ་སློབ་གསན་ག་ཕེབས་ཤག་རིན་ཐང་འབྱོར་བ། ཨ་ནི་འདི་ག་ཅིག་གི་རིན་ཐང་འདི་ག་འདྲ་ཡོད་ན་དེ་ཨ་ནི་བཀའ་སློབ་གསན་པའི་སྐབས་ལ་ཁྱེད་རང་གི་ད་ཐུགས་ལ་ཡ་ཚོར་བ་རོ་བྱུང་བ་ཡིན་ན། ཡིན་ནི་ཡིན་ད། གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དུ་བ་ཨ་མི་རི་ཀ་ལ་ཆིབས་གནང་པའི་སྐབས་དུ་ང་རང་ཚོ་གི་ད་མི་ག་ཚོད་བཅར་ཐུབ་ཐུབ་ལ་ད་ཐུབ་པ་བྱེད་ཀྱི་ཡོད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ད་རེས་དཔེར་ན་ད་རེས་བཞག་པ་ཡིན་ན་དེ་ཡ་བཀའ་སློབ་དེ་སེམས་ཀྱི་ཞི་བདེའི་སྐོར་ལ་བཀའ་སློབ་གནང་བ་རེད། འདི་གནང་ཡ་དེ་ལ་མི་ཕྱི་རྒྱལ་མི་པའི་ཁྲི་ཕྲག་ཨ་མི་རི་ཀ་ལ་དེ་ཆིབས་གནང་བྱས་པའི་ཧ་ལས་པའི་གི་ད་སེམས་ཀྱི་ཞི་བདེའི་ཐོག་ལ་བཀའ་སློབ་གནང་བ་དེ་ལ་ཡ་ད་ཧ་ལས་པའི་གི་ད་སེམས་ཁུར་ཆེན་པོ་བྱེད་ཀྱི་ལེན་པ་དེ་ལ་ད་ང་རང་ཚོ་ཡིན་ན་ལས་ཅིག་ནམ་རྒྱུན་ཉམས་ལེན་དེ་བྱས་དེ་ལས་ཅིག་ཕན་ཐོགས་ཡོད་པ་ཅིག་དང་མ་འོངས་པ་ལ་འཛམ་བུ་གླིང་ཞི་བདེའི་ཐོག་ལ་ཡ་ད་དངོས་གནས་ད་ཁེ་ཕན་ཡོང་ཡ་གི་ད་དམིགས་ཡུལ་ད་གཙོ་བོ་དེ་འདི་རེད། ལགས་ཐུགས་རྗེ་གནང་། ཨ་ནི་དེ་དང་ཆབས་ཅིག་ཡང་ཚོགས་ཁང་གི་ཕྱི་ལོགས་ཕལ་ཆེར་ཕྱོགས་དེར་ཡ་ཨ་ནི་ཅིག་གི་ཉུང་ཤས་ཅིག་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་རྫུན་མ་ཨ་ནི་སྐྱག་རྫུན་མ་བཤད་ཟེར་དཔེར་ན་False Dalai Lama, Stop Lying ཟེར་གི་ད་སྐད་འབོད་རེ་རྒྱག་གི་འདུག་དེ་གའི་ཐོག་ལ་ཡ་ཨ་ནི་རིན་པོ་ཆེ་ཨ་ནི་དགོངས་ཚུལ་ག་ཚོད་འདུག་ཨ་ནི་ད་ནང་བཞིན་ཁོང་ཚོས་གི་སྐད་འབོད་རྒྱག་ཡ་དེ་ལ་ཡ་དྲང་བདེན་རུ་ག་འདྲས་བྱུང་བ་རེད། ད་རེད་ད་འདི་ད་དོལ་རྒྱལ་ཚོགས་པ་ད་མི་རེ་ཟུང་ཅིག་གིས་ད་འགོ་ཁྲིད་བྱས་འདུག་བ་ཡ་ཕྱི་རྒྱལ་འགའ་ཤས་ཅིག་ད་མགོ་འཐོམས་བྱས་ཏེ་ཡོང་བྱས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ད་ཆེན་པོ་ཅིག་ཞུ་གི་ཡོད་རེད། ད་ཞུ་གི་ཡོད་རེད་དེ་ལས་ད་ང་རང་ཚོ་དངོས་གནས་ད་ཁོ་རང་ཚོ་དེ་འདྲ་བྱས་ད་བློ་ཕམ་པོ་ཞེ་དྲག་རེད། ད་རེད་དེ་ལས་ད་འདི་དེ་ཡ་ཁོ་རང་ཚོ་གི་སྐད་ག་འདྲ་རྒྱབ་པ་ཡིན་ནའི་ལས་འཛམ་བུ་གླིང་ན་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཞི་བའི་དེད་དཔོན་ལ་ཡ་འཛམ་བུ་གླིང་གི་མི་ཚང་མས་ད་དད་གུས་ཞུ་ཡོད་པ་དང་ནང་པ་གཅིག་པོ་མ་རེད། ཆོས་བརྒྱུད་ཚང་མ་ལོག་གི་ཚང་མ་གི་དེ་དད་གུས་ཞུ་གི་ཡོད་རེད། རྒྱ་མི་ཡིན་ནའི་ད་ལྟ་བར་དུ་ལ་ད་འགྲོ་སོང་མང་པོ་བཏང་ནས་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་རེད། དེ་ལས་གེ་གེ་ཅིག་འདི་འགྱུར་བ་ཐེབས་ཡ་སྐྱབས་མགོན་རིན་པོ་ཆེ་འགྱུར་བ་ཐེབས་ཡ་གེ་གེ་ཡོད་མ་རེད། ད་ནི་ཁོ་རང་ཚོ་གིས་བཤད་པ་དེ་ཁོ་རང་ཚོ་ངོས་ནས་ལས་ངན་པ་བསགས་པ་ཅིག་དང་ཨ་ནི་ཁོ་རང་ཚོ་གི་བོད་པའི་ཞབས་འདྲེན་ཞུས་པ་ཅིག་རེད། ཨ་ནི་འཛམ་བུ་གླིང་ནང་ལ་ཡ་ཁོ་རང་ཚོ་ཅིག་ད་མི་གི་ཅིག་མཐོང་ཚུལ་དེ་ད་ཞེ་དྲག་པའི་སྐྱོ་པོ་མཐོང་ཡ་ཅིག་ཁོ་རང་ཚོ་གི་དེ་དཔེ་ངར་གྲ་ཆས་ཅིག་གོན་ཨ་ནི་ཅིག་དེ་གི་ནང་ལ་སྐད་རྒྱག་ཡ་དང་རྣམ་པ་སྟོན་ཡ་དེ་ད་ཧ་ལས་པའི་སྐད་སྐྱིད་པོ་ཅིག་བསྟན་པ་ཡིན་ཙང་དེ་ཞེ་དྲག་པའི་མི་ཚང་མ་ལ་བརྡབ་གསིག་རྒྱག་ཡ་མ་གཏོགས་ལ་ཕན་ཐོགས་ཡ་ཅིག་བྱུང་ཁོ་རང་ཚོ་ལ་ཕན་ཐོགས་ཡོད་མ་རེད། འཛམ་བུ་གླིང་ལ་ཕན་ཐོགས་ཡ་དེ་ལས་ཀྱང་ཡོད་མ་རེད། དེ་ན་ད་དེ་ཐབས་སྐྱོ་པོ་ཅིག་ཁོ་རང་ཚོ་སྙིང་སྐྱོ་བ་ཅིག་རེད་ལགས། རྒྱལ་བ་རིན་པོ་ཆེ་གིས་ད་རེས་བོ་སི་ཊོན་ལ་བཀའ་སློབ་དེ་ཉན་དུས་ད་ང་རང་ལ་ཚོར་བ་ཤུགས་ཆེ་ཤོས་འདྲ་བོ་དེ་ག་རེ་བྱུང་སོང་ཟེར་ན། ད་ང་རང་ཚོ་སྐལ་བ་བཟང་པོ་ག་ཚོད་ཟིན་མེད་བྱས། ཨ་ནི་བསོད་ནམས་ཆེན་པོ་ག་ཚོད་ཟིན་མེད་འབྱོར་བ། ཅིག་བོད་པ་ཡིན་པའི་འཇུག་སྒོ་ལ་ང་རང་ཚོ་ཚེ་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ད་ཞལ་བཞུགས་པའི་སྐབས་ལ་ཨ་ནི་ང་ཚོ་ཅིག་ལུས་འཚོ་བ་མ་ཟད་རྒྱལ་བ་རིན་པོ་ཆེ་ནས་ཐད་ཀར་བཀའ་སློབ་ཉན་ཡས་ཀྱི་གོ་སྐབས་ཅིག་ཡོད་རེད། ལྷག་པར་དུ་བོད་ནང་ལོགས་ལ་བོད་པ་ཚོ་མང་པོ་ཅིག་ད་གང་ལྟར་དཀའ་ལས་མང་པོ་ཅིག་བརྒྱབ་ནས་བཙན་བྱོལ་ལ་བྲོས་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་དེ། ད་དུང་རྒྱ་མིའི་གཞུང་གི་དམ་དྲག་གི་འོག་ལ་ད་ཁོང་ཚོ་ལ་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་དེ་རྒྱལ་བ་རིན་པོ་ཆེ་ནས་ད་ཁ་བྲལ་ནས་བསྡད་དགོས་ཡོད་རེད་བ། དེ་འདྲའི་གི་དུས་ཚོད་ཅིག་ལ་ད་ང་ཚོ་མི་ཉུང་ཤས་ཅིག་ལ་དེ་འདྲའི་གི་གོ་སྐབས་བཟང་པོ་ཞིག་རག་པ་དེ་དཔེ་མ་སྲིད་པའི་ད་སྐལ་བ་བཟང་པོ་ཡིན་བསམ་པའི་དེ་འདྲའི་གི་ཚོར་བ་ཅིག་ཤུགས་ཆེན་པོ་བྱུང་སོང་། ད་ད་ལྟ་ཕྱི་ལོགས་ལ་སྐད་འབོད་བྱེད་མཁན་དེ་འདྲའི་མི་ཁ་ཤས་ཤིག་འདུག་ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་བྱེད་མཁན་རེད་ཤག་ཧ་ལམ་ཚང་མ་འདྲ་བོ་ཅིག་ཨིན་ཇི་རེད་ཤག་ཕྱི་རྒྱལ་བ་ཤ་སྟག་ཅིག་རེད་ཤག་ད་ཁོང་ཚོ་ལ་དྲང་བདེན་ག་ཚོད་ཡོད་མེད་སྐོར་ཅིག་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ལ་བསམ་བློ་ཡག་པོ་བཏང་། ད་ང་ཚོ་ཚང་མས་ཤེས་དགོས་ཡ་གལ་ཆེ་ཤོས་དེ་ཁོང་ཚོ་ཚང་མ་ཕྱི་ལོགས་ལ་གྲྭ་ཆས་གྱོན་ནས་སླེབས་བསྡད་ཤག་འདིའི་ནང་ལོགས་ནས་གྲྭ་ཆས་གྱོན་མཁན་གྱི་ནང་ལོགས་ནས་གྲྭ་པ་དངོས་གནས་ག་ཚོད་ཡོད་མེད་དེ་དཔེ་མ་སྲིད་པའི་དྲི་བ་ཆེན་པོ་ཅིག་རེད་ཤག་མི་མང་པོ་ཅིག་གིས་ཁོང་ཚོ་སྐད་འབོད་དང་དེ་འདྲས་མ་འགྲོ་གོང་ལ་མི་དེ་གས་དེ་བསམ་བློ་གཅིག་བཏང་བ་ཡིན་ན་ཁོང་ཚོ་ས་ཆ་ག་བ་ཡིན་ནའི་རང་འཇགས་རང་འཇགས་འགྲོ་བསྡད་མཁན་དེ་རེད་འདུག་བ། ཁོང་ཚོ་ཡུ་རོབ་ལ་ཡིན་ནའི་མི་རང་འཇགས་རེད་ཤག་ཨ་རི་ལ་འགྲོ་དུས་ཡང་མི་རང་འཇགས་རེད་ཤག་ཨ་རིའི་ནང་ལོགས་རྒྱལ་ས་ག་ཚོད་སྐོར་ར་རྒྱབ་པ་ཡིན་ནའི་མི་རང་འཇགས་རང་འཇགས་སླེབས་བསྡད་ཀྱི་འདུག་ཁོང་ཚོ་ལ་ཟ་ཡ་འཐུང་ཡ་དེ་གས་དེ་སུས་སྤྲད་ཀྱི་ཡོད་རེད། ཁོང་ཚོའི་དཔལ་འབྱོར་དེ་ག་ནས་ཡོང་གི་ཡོད་རེད། དངུལ་དེ་གས་དེ་ག་ནས་ཡོང་གི་ཡོད་རེད། དེ་གས་དེ་སྒང་ལ་དཔེ་མ་སྲིད་པའི་གི་དྲི་བ་ཆེན་པོ་ཅིག་ཡོད་རེད་བསམ་བསྡད་ཀྱི་འདུག་འདི་མ་ཟད་ང་རང་ཚོ་རོགས་པའི་གི་ཅིག་མཐོང་བ་དེ་ནང་ལོགས་ལ་ཡ་དཔེར་ན་གྲྭ་ཆས་དེ་གས་དེ་ཁོང་ཚོ་ཅིག་ག་ཟེར་དགོས་རེད། སྐད་འབོད་འགོ་མ་ཚུགས་གོང་ལ་གྲྭ་ཆས་གྱོན་གྱི་འདུག་སྐད་འབོད་ཚར་བ་དང་གྲྭ་ཆས་ཕུད་ཀྱི་འདུག་ཟེར་བ། དེ་གས་ནས་ཁོང་ཚོ་གྲྭ་པ་ཡང་དག་པ་མ་ཡིན་པ་ཅིག་དང་གྲྭ་པ་དངོས་གནས་མ་ཡིན་པ་ཅིག་ད་ག་རང་ནས་གསལ་པོ་སྟོན་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ངོ་བོ་ཁོ་རང་རྫུན་མ་ཅིག་གི་འོག་ལ་འདུག་སླེབས་བསྡད་ཀྱི་ཡོད་དུས་ཙམ་པ། ཁོང་ཚོའི་གི་སྐད་འབོད་འདི་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ལབ་ཀྱི་ཡོད་རེད་ད། བྱས་ཙང་ང་ཚོའི་དྲི་བ་ཆེ་ཤོས་དེ་ག་རེ་སླེབས་འདུག་ཟེར་ན། གལ་སྲིད་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་རྫུན་མ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་གནས་དེ་སུ་རེད་ད། མ་རེད་བས། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་རྫུན་མ་ཡིན་ན་ཏཱ་ལའི་བླ་མ་དངོས་གནས་དེ་སུ་རེད། ད་ཁོང་ཚོས་ཏཱ་ལའི་བླ་མ་དངོས་གནས་དེ་སུ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། མའོ་ཙེ་ཏུང་རེད་པས། ཞི་ཅིན་ཕིང་རེད་པས། རེད་བ། ཏཱ་ལའི་བླ་མ་དངོས་གནས་དེ་སུ་བརྩི་གི་ཡོད་རེད་བ། བྱས་ཙང་འདི་ང་ཚོ་དྲི་བ་གལ་ཆེན་པོ་ད་ག་རང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཕྱོགས་ག་ནས་ལྟ་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་འདི་འདྲ་ཅིག་འདུག་ལབ་བྱས་ང་རང་ཚོ་བོད་པའི་ཅིག་ཡང་ཧོབ་ལ་ཞེ་པོ་ཅིག་གི་ཞེད་སྣང་བྱེད་ཡས་དང་དངངས་སྐྲག་བྱེད་ཡས་དང་ང་རྒྱལ་དང་ཁོང་ཁྲོ་བྱེད་ཡས་དེ་འདྲ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་འཛམ་བུ་གླིང་ནང་ལོགས་ལ་མི་སུ་མ་གོ་སུ་ཡིན་པ་ཡིན་ནའི་རེད་བ། ལས་ཀ་གལ་ཆེན་པོ་ཅིག་བྱས་ཡོད་ན་མི་འདི་ལ་སྐད་འབོད་བྱེད་མཁན་ཡོང་གི་རེད། བྱས་རྗེས་ཆེན་པོ་ཅིག་བཞག་ཡོད་ན། མ་དགའ་མཁན་ཁ་ཤས་ཅིག་ཏན་ཏན་ཡོང་གི་རེད། འཛམ་བུ་གླིང་ནང་ལ་མི་ཚང་མས་ཀྱིས་དགའ་བོ་བྱེད་ས་ཀྱི་མི་ཅིག་ཡོད་རེད་བ། འདི་བྱས་རྗེས་ཆེན་པོ་ཞེ་དྲག་མེད་པའི་རྟགས་རེད། འདི་ཡིན་དུས་ཙམ་པ་ལ་ག་ཚོད་ཀྱི་བྱས་རྗེས་ཆེ་བ། ག་ཚོད་ཀྱི་ཕྱག་ལས་དེ་ག་དེ་རླབས་ཆེ་བ་རེད་བ། ཕན་ཐོགས་ཆེ་ཡ་ཡོང་གི་ཡོད་པ་ཡིན་ན། མི་སྐྱོ་བོ་ལ་ག་ཚོད་ཀྱི་ཕན་ཐོགས་མང་བྱས་ནས་མི་ཕྱུག་པོ་དེ་གས་དེ་དེ་གམ་སྐྱེ་རླུང་ལངས་འདུག་རེད། རེད་བ། སེམས་ཅན་ཉམ་ཐག་ཡོད་རེད་བ། དཔེར་ན་དུད་འགྲོ་ལ་ག་ཚོད་ཀྱི་ཡག་ག་བྱས་ནས། དུད་འགྲོ་གི་ཅིག་ཤ་མ་ཟ་ལབ་ཡ་དང་དེ་འདྲས་ཀྱི་ལས་འགུལ་ག་ཚོད་རྒྱ་ཆེ་སྤེལ་བ་ནས་མི་མང་པོ་ཅིག་དགའ་གི་མ་རེད། ཤ་ཟ་མཁན་མི་དེ་གས་དེ་རེད་བ། དེ་འདྲས་ཀྱི་ཐོག་ནས་བསམ་བློ་ཅིག་བཏང་ཡོང་དུས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ལས་གཞི་མང་པོ་ཅིག་གི་ནང་ལོགས་ནས་རླབས་ཆེ་ཤོས་ཅིག་དེ་ག་རེ་ཟེར་ན། ནང་པའི་གི་ཆོས་ལུགས། དགེ་ལུགས། རྙིང་མ། བཀའ་བརྒྱུད། ས་སྐྱ། སུ་མ་གོ་སུ་ཇོ་ནང་སུ་ཡིན་པ་ཡིན་ནའི་ཆོས་ལུགས་ཕན་ཚུན་འཆམ་པོ་ཡོང་ཡས། ཆོས་ལུགས་ཚང་མ་འདྲ་མཉམ་རེད་ཟེར་བ། ཆོས་ལུགས་འདི་གའི་ཚང་མ་དབྱེ་བ་ཡོད་མ་རེད་ཟེར་ན་ནི་དེ་འདྲའི་གི་ལྟ་གྲུབ་འདི་གནད་འགག་ཆེན་པོ་ཞིག་རིས་མེད་ཀྱི་ལྟ་གྲུབ་འདི་དཔེ་མ་སྲིད་པའི་གནད་འགག་ཆེན་པོ་བརྩིས་བསྡད་ཀྱི་ཡོད་རེད། འདི་དེང་དུས་ཀྱི་ལྟ་གྲུབ་དང་མཐུན་པ། ཅིག་ང་ཚོ་ནང་ཆོས་ཀྱི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བཀའ་སློབ་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ལ་ཨ་ནི་མ་དགའ་མཁན་དེ་གས་དེ་གས་སྐད་འབོད་བྱེད་ཀྱི་ཡོད་རེད། སོ་སོའི་གི་ཆོས་ལུགས་འདི་རྩེ་གྲ་ཡིན་ལབ་མཁན་ཁ་ཤས་ཅིག་གིས་སྐད་འབོད་བྱེད་ཀྱི་ཡོད་རེད། འདི་ཡོང་ཡས་ཅིག་རེད། སྐད་འབོད་བྱེད་ཡས་འདི་ཁོ་རང་ཚོ་གི་སྨྲ་བརྗོད་རང་དབང་འདི་ཡང་ཆགས་བསྡད་ཀྱི་ཡོད་རེད་བ། འདི་ལ་ང་རང་ཚོ་ཞེ་པོ་ཅིག་གི་ཧ་ལས་དགོས་ཡས་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ང་ཚོའི་གལ་ཆེ་ཤོས་འདི་ང་རང་ཚོའི་དབུ་ཁྲིད་འདི་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་རླབས་ཆེན་འདི་གས་འདི་གི་བོད་མི་ས་ཡ་6་ལ་འདི་ལས་ལྷག་ཅིག་ང་ཚོ་ལ་ཡོད་མ་རེད་བ། འདི་དེ་ང་ཚོ་གལ་ཆེན་པོ་དང་རྩ་ཆེན་པོ་བརྩི་དགོས་ཅིག་དང་འདི་གི་གདེང་ཚོད་འདི་ཡང་ང་རང་ཚོ་མུ་མཐུད་ནས་ཉར་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གི་གདེང་ཚོད་འདི་མ་བརླག་པའི་ཐོག་ནས་བོད་པའི་གི་སྤྱི་ཡོངས་ཀྱི་འཐབ་རྩོད་འདི་ལ་ཉམས་ལེན་བྱེད་ཡས་དང་འཐབ་རྩོད་ནང་ལ་མཉམ་ཞུགས་བྱེད་ཡས་དང་ང་རང་ཚོའི་གི་དགྲ་དངོས་གནས་འདི་རེད་བ། ང་ཚོའི་གི་ཁ་གཏད་དངོས་གནས་འདི་རྒྱ་ནག་གཞུང་ཆགས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་བོད་ཀྱི་རང་དབང་དང་རང་བཙན་གྱི་དང་འཐབ་རྩོད་འདི་ལ་ང་ཚོ་ཤུགས་ག་འདྲས་རྒྱག་དགོས་ཀྱི་འདུག་དྲི་བ་འདི་གས་དེ་གནད་འགག་ཆེ་ཤོས་ཅིག་ང་ཚོ་ག་དུས་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ངག་དབང་ནོར་བུ་ལགས་ཡིན་ནའི་ད་ག་རང་ཕྱག་ལས་གནང་བསྡད་ཀྱི་ཡོད་རེད། བོད་པ་མང་པོ་ཅིག་གིས་ད་ག་རང་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་འདི་སྐད་འབོད་བྱེད་མཁན་འདི་ང་རང་ཚོ་ཅིག་ཁ་སོག་རེད། སེམས་པ་མ་སྐྱིད་པ་ད་འདུག་ཨ་ཡ། དགའ་གི་མི་འདུག་དྲང་པོ་བཤད་ན་སེམས་པ་མ་སྐྱིད་པ་ཡོང་གི་འདུག་མཐོང་དུས་ཙམ་པ་ལ་བློ་མ་བདེ་ཡ་འདུག་རེད་བ། ཡིན་པ་ཡིན་ནའི་འདི་ལ་ཞེ་པོ་ཅིག་གིས་ཡང་ཅིག་འདི་གི་ཧ་ལས་དང་དཔེ་མ་སྲིད་པའི་ང་ཚོ་ཡང་མ་ཞུམ་དགོས་ཡ་ད་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་བསམ་གི་འདུག་འདི་ང་ཚོ་བོད་པའི་ངོས་ནས་རེད། འཛམ་བུ་གླིང་མི་མང་གི་ངོས་ནས་རེད། རྒྱལ་བ་རིན་པོ་ཆེ་ཆེ་མཐོང་དེ་ལ་རྩ་བ་ཉིད་ནས་དུས་ནམ་ཡང་འགྱུར་བ་རྩ་བ་ཉིད་ནས་མི་འདུག་འདི་ད་རེས་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཀྱི་ནང་ལོགས་ལ་གསལ་བོ་མཐོང་ཡོད་རེད། མི་སྟོང་ཕྲག་མང་པོ་ཅིག་དེ་འཛོམས་བྱས་རེད་བ། རྒྱལ་བ་རིན་པོ་ཆེ་ལ་འདི་གམ་གྱི་གུས་འདུད་ཅིག་བྱས་ཡོང་དུས་ཙམ་པ་ལ་ང་རང་ཚོ་བོད་ཟེར་དུས་བོད་པ་ཚོ་ལ་ད་ལྟའི་ཆ་ལ་ལུང་པ་མེད་པ་ཡིན་ནའི་འཛམ་བུ་གླིང་ནང་ལ་ག་པར་ཕྱིན་ནའི་ཚང་མས་ཀྱི་གུས་ཞབས་དང་གུས་བརྩི་འདི་ཞུ་གི་འདུག་བསམ་མེད་ཀྱི་སྤོབས་པ་འདི་མུ་མཐུད་ནས་གནས་དགོས་ཀྱི་འདུག་བསམ་གྱི་འདུག་ཐུགས་རྗེ་གནང་། དཔལ་ལྡན་ལགས་ཐུགས་རྗེ་ཆེ། I feel an incredible sense of peace that is emanating from His Holiness, and I also could feel his humility when he is sharing his personal life journeys and his struggles and how he has tried to lead by example in terms of spreading peace and encouraging people to move forward to reach their better selves and try to look for something that is common, that unites all of us. And so I leave feeling with a lot of hope as well as a lot of inspiration that someone who has accomplished so much is still having that feeling to give of himself so that others can benefit. My feeling is that it makes it feel very dissonant. The difference between the two couldn't be more stark. On the one hand, you have a very positive, uplifting, hopeful, very calm message, and on the other hand, you have something which is very noisy, very rancorous, very disturbing. So it is also the manner in which you are trying to do something which I felt it makes me disinclined to want to believe it because of the manner in which it is done. Because he is talking about being open and being welcoming and embracing. And he is also talking about embracing people who don't believe. And so I'm sure His Holiness would say that is their way, and he would be forgiving, and I am comfortable with that message. So if I have to really walk and actually do what he is asking us to do, I have to let them be. That is their way, and it is okay for me that they are complaining, but it doesn't bother me. Thank you. And so some of the things that he said were reinforcing. So, like, educating the heart and mind is somewhat science evidenced. So I like how he brings in the science. And it makes me, the feeling I was left with is that what he really said was the 20th century was a century of violence, and the 21st century should be a century of peace. And he gave us the learnings to do that from the individual, make that an individual effort, and do things for yourself that will create peace in the world. Thank you very much. And the same question, like, when you heard outside, you know, that chanting, like, saying, you know, like, "False Dalai Lama, stop lying." So, what do you think? Is that, like, is that has some kind of meaningful, or is there any truth behind that? I was kind of surprised that there was something like that. I didn't know about it, but it doesn't have any bearing on, I didn't read anything about it. I just saw the people with the big signs, and I thought it was kind of a contradiction of what I was there for. Thank you very much. Very happy to hear what his message is. It's one of bringing people together. It's one of acceptance. It's one of understanding. So it's a hopeful message, one that we need these days. And at the same time, there was some, you know, handful of people out the TT Garden, and they were, like, protesting His Holiness Dalai Lama, saying that, you know, the verses they're using is like, "False Dalai Lama, stop lying." So what do you think, you know, when you heard this, what was your feeling, and do you think that is there is some kind of, you know, truthful on them? I was very confused by that message, because when I hear His Holiness, there's nothing that I heard that sounds like a lie. I mean, it's for us to all come together, to live together, to respect each other. There's nothing negative in that. There's nothing negative in the message that he's conveying. On the contrary, to have a message that is negative towards other people, that's critical of other people, that's not friendly, that's not bringing us together. So I was very sad to see those demonstrations, but I was very happy to see His Holiness and to hear. ང་གི་མིང་ལ་རིག་དགའ་རྡོ་རྗེ་ཟེར་གྱི་ཡོད། ང་ད་ལྟ་མེཌ་ཕོརཌ་མེ་ས་ཅུ་སེ་ཊི་ནང་ལ་བསྡད་ཀྱི་ཡོད། ཨོ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ད་རིང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དུ་ད་བཀའ་སློབ་གསན་ག་ཕེབས་ཤག་ཨ་ནི་བཀའ་སློབ་གསན་པའི་སྐབས་ལ་ཡ་ཁྱེད་རང་ད་ཅིག་དགོངས་པ་ལ་ཡ་ཚོར་བ་རོ་རེ་ག་རེ་བྱུང་གནང་སོང་། ད་ཅི་ད་རྒྱལ་བ་རིན་པོ་ཆེ་ག་དུས་མཇལ་ནས་མཚམས་མཚམས་ཞེ་པོ་དགའ་གི་ཡོད། མཚམས་མཚམས་མིག་ཆུ་ཤོར་གི་ཡོད། ཨ་ནི་དེ་རིང་ཚོར་བ་གསར་པ་ཞིག་སྐྱེས་མ་སོང་། ཞལ་རས་མཇལ་བ་ཙམ་གྱིས་དཔེ་མི་སྲིད་དགའ་པོ་བྱུང་སོང་། སྐུ་གཟུགས་ཡག་པོ་ཡོད་པ་གི་ཞལ་རས་ཐོག་ནས་ཧ་གོ་གི་འདུག་ཨ་ནི་དེ་སྐྱིད་པོ་ཞིག་བྱུང་སོང་། ད་རང་ཁ་སང་ཁ་ཅིག་སྐུ་མདུན་ག་པར་ཆིབས་བསྒྱུར་གནང་པའི་ནས་ང་དེ་འགྲོ་བསྡད་པ་ཡིན། འགྲོ་དུས་སྒང་ལ་ཡ་ཁོང་ཚོ་ག་པར་ཡིན་ནའི་ཁོང་ཚོ་དེ་ངོ་རྒོལ་བྱེད་མཁན་དེ་ཚོ་མི་དེ་ཚོ་སླེབས་བསྡད་ཤག་མི་ཚང་མ་གྲྭ་པ་རྫུན་མ། ཨ་ནི་དེ་ནང་ལོགས་ལ་བོད་པ་ཁ་ཤས་འདུག་དེ་ཚོ་མཐོང་དུས་སྒང་ལ་ཡ་བློ་ཕམ་པོ་འདྲ་ཅིག་ཁོང་ཚོའི་སེམས་ལ་གདོན་འདྲེ་དངོས་གནས་ཞུགས་མེད་འགྲོ་བསམ་པ་ཞིག་བྱུང་སོང་། ཨ་ནི་བྱས་ཙང་ང་ཚོའི་བོད་པ་མང་ཆེ་གིས་གདོན་འདྲེ་གདོན་འདྲེ་གདོན་འདྲེ་བསྟེན་མཁན་ལབ་བསྡད་ཀྱི་འདུག་ཨ་ནི་ད་རང་རེད། ཤུགས་ལྡན་གྱི་གནས་ཚུལ་ཡག་པོ་ཅིག་ཉམས་ཞིབ་བྱས་པ་ཡིན་ན་ཨ་ནི་ཤི་འདྲེ་ཅིག་རེད་བ། མ་གཅིག་ཤི་ཚར་བ་ཅིག་ལ་ལངས་བཞག་པ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་བློ་ཕམ་པོ་དང་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་སོང་། ལགས་ལགས་ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ངའི་མིང་ལ་སྐྱིད་འཛོམས་ཞུ་གི་ཡོད། ཨ་ནི་ང་མེལ་བོན་ད་ཊོ་རོན་ཊོ་ནས་ཆུ་ཚོད་2་ཨིསི་ཕྱོགས་ལ་ཡོད། ཨ་ལས་ལགས་སོ། ཨ་ནི་ད་རིང་ད་ཁྱེད་རང་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ས་ཆ་ས་ཐག་རིང་པོ་དེ་འདྲ་ཞིག་ནས་ཕེབས་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཨ་ནི་གསན་པའི་རྗེས་ལ་ཁྱེད་རང་གི་དགོངས་པ་ལ་ཡ་དེ་ཚོར་བ་ག་རེ་བྱུང་སོང་། ཚོར་བ་འདྲ་བོ་དེ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ནི་ང་ཚོའི་ཕ་ཟེར་ནའི་ཁོ་རང་རེད། མ་ཟེར་ནའི་ཁོ་རང་རེད། བླ་མ་ཟེར་ནའི་ཁོ་རང་རེད། ད་ང་ཚོ་ཡོད་ན་མེད་ན་ཁོ་རང་རེད་བ། སེམས་པ་ལ་ཅིག་སེམས་པ་སྐྱོ་མཁན་འདྲ་བོ་ཅིག་བྱས། ཡང་སེམས་པ་དགའ་པོ་འདྲ་བོ་ཅིག་བྱས། ཨ་ནི་ཚོར་བ་གཉིས་ཆ་ཕིལ་བྱས་སོང་། ཨ་ནི་ད་དེ་དང་ཆབས་ཅིག་དཔེར་ན་ཕྱི་ལོགས་ལ་ཡ་ཨ་ནི་དེ་ཚོགས་ཁང་གི་ཕྱི་ལོགས་ལ་ཡ་ཨ་ནི་དོལ་རྒྱལ་བསྟེན་མཁན་དེ་ཚོ་མང་པོ་ཞིག་ཡོང་བྱས། ཨ་ནི་ཁོང་ཚོས་ཀྱི་ཨ་ནི་ཅིག་False Dalai Lama stop lying ཟེར་བོད་སྐད་ལ་བྱས་པ་ཡིན་ན་ཨ་ནི་ཏཱ་ལའི་བླ་མ་རྫུན་མ་ཡང་སྐྱག་རྫུན་མ་བཤད་ཟེར་ཁོང་ཚོས་སྐད་འབོད་རྒྱག་གི་འདུག་དེ་ཨ་ནི་ཁྱེད་རང་དགོངས་ཚུལ་ག་ཚོད་བྱུང་སོང་། དེའི་ཐོག་ལ་ཡ་ཁྱེད་རང་གིས་ཨ་ནི་གར་ཁོང་ཚོ་གིས་ཅིག་དེ་ལ་ཡ་ད་ཅིག་གདེང་ཚོད་རེད། ཁོང་ཚོ་བདེན་པ་ག་ཚོད་ཡོད་རེད་བསམ་གི་འདུག་ཁོང་ཚོས་བདེན་པ་ཟེར་ད་གང་ཡང་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་སྙིང་རྗེ་ད་Chinese government གི་མོ་ཊི་ཝེ་ཤན་བྱས་ནས་ཁོ་རང་ཚོ་དེ་ལ་ད་སྐད་རྒྱག་གི་ཡོད་རེད། ད་ངས་གོ་ན་ལ་ནི་ཁ་ཤས་ཟེར་ན་ནི་ཁོ་རང་ཚོ་ལ་མི་ལ་སྒོར་མོ་300་300་ཉི་མ་ལ་སྤྲད་དགོས་རེད་ཟེར་བ་དེ་འདྲ་ཞིག་གོ་བྱུང་རེད་བ། ཡིན་ནའི་ང་ཏན་ཏན་ང་པུ་རུབ་བཤད་མེད། ང་འདི་མི་ཡིན་ཙང་ནས་གོ་སྐྱོ་རེད་མ་གཏོགས་གཞན་པ། ཡིན་ནའི་ང་གང་བསམ་མི་འདུག་ཁོ་རང་སྙིང་རྗེ་རེད་བ། ཀྱེ་ཁོ་རང་ཚོ་ཚང་མ་དེ་ལ་ཡོང་ཡ་ད་ཁོ་རང་ཚོ་འཚོ་བ་སྐྱེལ་ཡ་ཆེད་དུ་ནི། སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་ཁོ་རང་ཚོ་དེ་བ་ལུང་པ་དེ་བ་སླེབས་རེད། དེ་རེད་དཔེར་ན་ང་ཚོས་ད་སྐད་ཆ་སྡུག་ཅག་མ་སོང་ན་བྱ་དེ་ག་རེ་ཟ། ཁ་ལག་ནང་ལ་ཟ་སྒོ་ང་ཕྱི་ལོགས་བཏང་ལབ་མཁན་འདྲ་བོ་འདྲ་བོ་བྱུང་རེད་བ། ད་གལ་བསམ་གྱི་མི་འདུག་ཁོ་རང་སྙིང་རྗེ་བསམ་གྱི་འདུག་མ་གཏོགས་ང་གལ་བསམ་གྱི་མི་འདུག་ལོ་ཐུགས་རྗེ་གནང་ཤག་ལགས། རེད། དེ་ནི་ཕྲུ་གུ་སྙིང་རྗེ་ད་སྐྱེས་མི་ཚང་མ་ཁྲིད་ནས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གལ་ཆེན་དོན་ཆེན་ཞུས་ནས་བྱེད་ཀྱི་ཡོང་པ་ཡིན། དེ་ནི་དེ་ནི་ཡོང་པ་ནང་བཞིན་གྱི་ཧ་ལས་པ་གི་དཔེ་ད་མང་ཚོགས་དཔེ་ད་འཛམ་བུ་གླིང་གི་མི་རིགས་དཔེ་མང་པོ་དེའི་ནང་ལོགས་ལ་དཔེ་ཅིག་རིག་གཞུང་མ་འདྲ་བ་ཆོས་ལུགས་མ་འདྲ་བ་མང་པོ་གི་མི་མང་པོ་འཛོམས་ས་དེ་ནི་དཔེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཧ་ལས་པ་ཧང་སང་ཡག་པོ་བྱུང་སོང་། དེ་སྒང་ལ་ནི་རང་ཉིད་ཀྱིས་ན་ད་ཅིག་ང་རང་གི་ད་ཅིག་ཨ་རི་གི་དུས་ཚོད་བི་ཟི་ཚར་བའི་ནང་ལོགས་ལ་ཡ་ཅིག་ཧ་ལས་པའི་གོ་སྐབས་རྩ་ཆེན་པོ་ཅིག་དེ་ད་སྔར་བྱུང་མ་མྱོང་བའི་ད་ཅིག་དེ་འདྲའི་གི་ཨ་ནི་གོ་སྐབས་དེ་འདྲའི་ཅིག་རག་སོང་བསམ་གྱི་ཡོད། ད་དོལ་རྒྱལ་ཚོགས་པ་གི་ཁོང་ཚོའི་གི་ཅིག་བྱེད་སྟངས་འདྲ་བོ་དེ་སྤྱི་བཏང་གི་གནས་ལུགས་ཅིག་དང་དངོས་གནས་ཚུལ་ད་དེ་འདྲའི་ཅིག་པ་དེ་ཐོག་ལ་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་གང་ཡིན་ཞུས་པ་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་ད་དོན་དག་གཉིས་སྒང་ལ་འགྲོ་གི་འདུག་བསམ་གྱི་འདུག་གཅིག་སྐྱབས་མགོན་རིན་པོ་ཆེ་གི་ཐོག་ལ་ཡང་འདི་ནི་མ་ཉེས་ཁ་གཡོགས་དང་ཧམ་པ་བྱས་པ་ཡིན་ན་ད་རྒྱ་ནག་གི་ངོས་ནས་ཅིག་དངུལ་རག་བསྡད་ཡོད་གི་ད་འདི་འདྲའི་གི་ཅིག་ཁོ་རང་ཚོ་གི་ཅིག་ལྟོ་གོས་ཀྱི་ཐོག་ལ་འགྲོ་བསྡད་པའི་བཟོ་འདྲ་གཅིག་དང་། གཉིས་པ་དེ་ལ་ད་ཅིག་སོ་སོ་གི་གནས་སྟངས་ཧ་མ་གོ་བ་ནང་བཞིན་གི་མི་ལ་ཡང་ཕར་གནས་སྟངས་མ་གོ་བ་དེ་ད་ལྟ་ཡང་མ་གོ་བ་བཟོ་ཡ་གི་ཅིག་འདི་འདྲའི་གི་དཔེ་ལམ་ལོག་པ་ཤུགས་ཅིག་ལ་འགྲོ་ཡ་གི་དེ་འདྲའི་བྱེད་དགོས་རེད། ཡིན་ནའང་ད་འདི་འདྲའི་གི་ཧམ་བཤད་དང་ལོག་བཤད་དང་སྐྱབས་མགོན་རིན་པོ་ཆེ་ལ་སྐྱག་རྫུན་མ་བཤད་ཟེར་ཚང་མ་དེ་ཅིག་ང་ཚོ་ལྟ་བ་ཡིན་ན་མི་ང་ཚོ་བཟོ་འདྲ་བོ་ཅིག་གི་ལྟ་བ་ཡིན་ན་ཨ་ནི་དེ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུ་ཁོ་རང་ཚོ་སྡིག་པ་བསགས་ཡ་གཅིག་པོ་ཅིག་དང་ཁོ་རང་ཚོ་མེད་པ་བཟོ་བ་གཅིག་པོ་རེད་མ་གཞི་གི་འདིའི་ཐོག་ལ་ཅིག་ཕན་ཐོགས་ཡོང་ཡ་ཅིག་དང་གྲུབ་འབྲས་ཐོན་ཡ་ཅིག་རྡོ་བཙུགས་ནས་ཁུ་བ་ཐོན་ཡ་རྩ་བ་ཉིད་ནས་ཡོང་གི་བསམ་གི་མེད། རྩ་བ་ཉིད་ནས་དྲན་གི་མི་འདུག་འདི་གང་ཡིན་ཞུས་པ་ཡིན་ན་ད་ང་རང་ཚོ་བོད་པའི་ནང་ལོགས་ལ་ཞེན་ཧ་གོ་བ་རེད། གོ་གོ་བ་རེད། ཡིན་ན་གནས་སྟངས་མ་ཤེས་མཁན་དེ་ཚོ་ཡིན་ན་འཛམ་བུ་གླིང་གི་ཐོག་ལ་ད་དབུ་ཁྲིད་འདི་འདྲ་ཅིག་སུ་གང་ལ་མེད་པ་དེ་ཤེས་ཀྱི་ཡོད་དུས་ཙམ་པ་འདི་ལ་ཡ་ཅིག་དེ་བྱས་པ་ཡིན་ན་ང་ཚོ་རི་ལུག་པ་ཐག་པས་མ་བསྡམས་ཟེར་ནང་བཞིན་གྱི་ཁོ་ཚོ་ཅིག་ཉི་མ་དེ་པ་ར་གི་འཇུ་དགོས་ཟེར་ཧམ་པ་ཚ་བའི་བཟོ་འདྲ་ཆགས་ཡོད་རེད། ངས་དེ་འདྲ་དྲན་བསྡད་ཀྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཞེ་དྲག་བཀའ་དྲིན་ཆེ་བོ་བྱུང་། ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ས་གནས་བོ་སི་ཊོན་ནང་ནས་ཡིན། མེཌ་ཕོར་ཌ་ལ་བསྡད་ཀྱི་ཡོད། ཨ་ནི་ངའི་མིང་ལ་ཀརྨ་ཕུན་ཚོགས་ཀླུ་ལོ་ལབ་པ་ཡིན། དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཅིག་གི་མཇལ་གྱི་གོ་སྐབས་བྱུང་སོང་ན། ང་རང་གི་ཚོར་བ་དང་མ་སོང་ན་ཅིག་གི་ཚོར་བ་མ་འདྲ་ཞེ་པོ་ཅིག་འདུག་ག་ཟེར་ན་ནམ་རྒྱུན་གྱི་བྱ་སྤྱོད་ཀྱི་སྒང་ལ་ཨ་ནི་ཁྱད་པར་ཞེ་པོ་འདུག་ཨ་ནི་ག་ལབ་དགོས་རེད། ནམ་རྒྱུན་གྱི་ཀུན་སློང་འཁྱེར་སྟངས་རེད། གཅིག་གི་སྤྱི་ཚོགས་ལ་ཐོག་ལ་ལས་ཀ་བྱེད་སྟངས་རེད། དེ་འདྲའི་སྒང་ལ་ལས་ཀ་བྱེད་དུས་སྒང་ནས་ཕན་ཐོགས་ཞེ་པོ་ཅིག་འདུག་ག་ཟེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ག་དེ་གཞི་རྩ་གི་མི་གི་ཀུན་སྤྱོད་ཀྱི་སྒང་ལ་གཅིག་གི་མི་དང་གཅིག་གི་རྒྱལ་ཁབ་དང་ཆོས་བརྒྱུད་དང་གཅིག་གི་མི་རིགས་འདྲ་མི་འདྲ་གི་མིན་པ་བྱས་གཞི་རྩ་གི་འགྲོ་བ་མི་གི་སྒང་ལ་གཅིག་གི་བསམ་བློ་འཁྱེར་ཕྱོགས་སྒང་ལ་གཅིག་བཀའ་སློབ་གནང་ཡོང་དུས་སྒང་ནས་རང་བཞིན་གྱི་གཅིག་ག་ལ་ཚོར་བ་མ་འདྲ་བ་ཞིག་འདུག་འདི་གི་ཐོག་ནས་ནམ་རྒྱུན་གྱི་བྱ་གཞག་སྒང་ལ་གཅིག་གི་སྤྱོད་པ་འཁྱེར་སྟངས་ལ་ནི་ཁྱད་པར་ཞེ་པོ་ཕན་ཐོགས། ད་དེ་མང་ང་ཚོས་ཀྱི་ད་ང་ཚོ་དཔེ་ཆ་སོང་ང་རང་གཅིག་གི་ལྟ་བུར་བྱས་ན་ཆུང་དུས་ནས་གཅིག་སྐྱབས་མགོན་རིན་པོ་ཆེ་རྗེས་ནས་གཅིག་གི་འཚར་ལོངས་བྱེད་ཡོད་ཀྱི་མི་ཞིག་ཡིན་དུས་ལ་ནི་ཁོ་རང་ཚོ་གི་ད་ག་ལབ་ར་མི་ཉུང་ཤས་ཅིག་ད་བོད་པ་ཉུང་ཤས་ཅིག་གི་གཅིག་གི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་དུས་ལ་ནི་བློ་ཕམ་པོ་འདྲ་ཅིག་ཏོག་ཙམ་འདུག་ཡིན་ནའི་མཚམས་མཚམས་ཁ་ཤས་ལ་ནི་ཁོང་ཚོ་གཏི་མུག་དབང་གིས་ད་ཉོན་མོངས་དང་གཏི་མུག་གི་ཞེ་སྡང་དང་དེ་གི་བྱས་ནས་ཁོང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་ཚོ་ལ་དེ་དོལ་རྒྱལ་བསྟེན་དེ་བསྟེན་ཆོག་མེད་ཟེར་གསུངས་ཡོད་མ་རེད། བསྟེན་ན་སོ་སོའི་སྒེར་ངོས་ནས་བསྟེན་ཆོག་གི་ཡོད། ཡིན་ན་སོ་སོ་གི་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་དེ་སྐབས་ལ་མ་ཡིན་པ་བྱས། ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་དེ་ལོ་རྒྱུས་དང་གཅིག་གི་རབ་དང་རིམ་པའི་གི་ཞིབ་ཉམས་ཞིབ་མང་པོ་ཅིག་གནང་རྗེས་ང་ཚོས་མི་མང་ལ་གསུངས་རོགས། གསུང་དུས་ག་ནས་དེ་དཔྱད་ཞིབ་བྱས་ཏེ་ང་ཚོ་ལས་འགན་རེད་མ་གཏོགས་མི་སུ་སྒེར་ངོས་རེ་གི་བསམ་བློ་དེ་གི་ཁ་ལོ་རེད། དེ་གི་བརྟག་དཔྱད་བྱེད་དགོས་པ། འདི་ང་ཚོས་ཉམས་ལེན་བྱེད་དགོས་པ། ཁོ་ཚོ་གི་དགེ་བ་ག་ལ་ན་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་དུས་དྲང་བདེན་ཁོ་རང་མ་རེད། སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་གཅིག་གི་འགྲོ་བ་ཡོངས་ཀྱི་ ཅིག་གི་བཀའ་མོལ་གནང་གི་ཡོད་རེད་མ་གཏོགས་མི་གཅིག་གི་སྒེར་གཉིས་དང་འདི་འདྲ་གི་སྐད་ཆ་གསུང་གི་ཡོད་མ་རེད། སེམས་ཅན་དང་འགྲོ་བ་རིགས་དྲུག་ཆ་ཚང་གི་སྐད་ཆ་བཀའ་མོལ་གནང་ཡོང་དུས་ཀ་ནས་ཅིག་རྫུན་མ་དང་འདི་འདྲ་གི་སྐད་ཆ་བཤད་དུས་ཀ་ཐ་དད་ཁོ་རང་རེད། ག་ཅི་ནས་བྱམས་དང་སྙིང་རྗེ་དང་མཐུན་སྒྲིལ་བྱས་དང་། ག་ཚ་ཆོས་ལུགས་བར་ལ་མཐུན་སྒྲིལ་བྱས་དང་། མི་རིགས་བར་ལ་མཐུན་སྒྲིལ་བྱས་དང་། རྒྱལ་ཁབ་བར་ལ་མཐུན་སྒྲིལ་བྱས་དང་། གཅིག་གི་འཛམ་གླིང་སྤྱི་གི་ཁེ་ཕན་དོན་དག་ལ་ལས་ཀ་བྱེད་དགོས་རེད་བསམ་ནས་སྐུལ་མ་བྱེད་དགོས་རེད། འགྲོ་བ་རིགས་དྲུག་བྱས་ཙང་འདི་ཁོ་རང་ཁོང་ཚོ་གི་ལབ་ཡ་དེ་དང་སྐྱབས་མགོན་རིན་པོ་ཆེ་གསུང་ཡ་དང་ང་ཚོ་གི་ད་ད་ལྟ་བར་དུ་མི་ཚེ་གང་ཚང་དེ་འཚར་ལོངས་བྱེད་ནང་ལོགས་ལ་གཅིག་གི་ཁ་གཏད་བྱས་སོང་ན། དེ་ད་ག་རང་ང་ཚོ་ངོ་འཕྲོད་ཡོད་རེད། ད་ང་ཚོའི་ད་ལོ་ཡར་ཙམ་སླེབས་མཁན་དང་གཞོན་སྐྱེས་དེ་གས་ཀྱིས་མ་འོངས་པ་ལ་འདི་གའི་གྲས་དེ་ལ་བརྟག་དཔྱད་བྱས་ནས་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་ད་ལྟ་སྟོན་ཁའི་ནང་ལོགས་ལ་སོ་སོའི་སྒེར་ནས་མ་སྟོན་བྱས་ན་གལ་ཆེན་པོ་ཡོད་མ་རེད། དཔེ་ཆ་བཞག་ན་རྒྱ་གར་ལ་ན་ཁོ་རང་ཚོ་དགོན་པ་བྱས་ནས་ལོགས་ཀ་བྱས་ནས་བཞུགས་ཡོད་རེད། ཁོ་ཚོ་ཁོ་རང་ཚོ་འདི་བྱས་ནས་བསྡད་བསྡད་རེད། བལ་ཡུལ་ལ་ཁོ་རང་ཚོ་བྱས་ནས་བསྡད་བསྡད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ནས་འདི་བྱས་ཏེ་ང་ཚོ་རྩ་དོན་ལ་ཅིག་གནོད་ཀྱི་ཡོད་རེད་ལ། ང་རང་ཚོ་གི་སོ་སོ་གི་ཅིག་གི་ཁོང་ཁྲོ་སྐྱེ་དང་འདི་ག་ལ་གནོད་ཀྱི་རེད་མ་གཏོགས་དེ་ཕན་ཐོགས་ཀྱི་གལ་ཡོད་མ་རེད། དེ་གི་ཁོ་རང་ཚོ་གི་འདི་བྱ་སྤྱོད་དེ་སོ་སོ་གི་ཉེས་དམིགས་ཟ་ཡ་ཅིག་རེད། ག་ཅི་ན་ན་མང་ཆེ་ཅིག་དེ་ཅིག་སྐྱབས་མགོན་རིན་པོ་ཆེ་ཚ་ནས་བཀའ་དབང་དང་དུས་འཁོར་དབང་ཆེན་དང་འདི་ག་ཅིག་མང་ནས་ཞུས་ཚར་རེད། ཞུས་ཚར་ཡིན་དུས་ཁོ་ནི་ཁོ་ཚོས་འདི་བྱས་ཏེ་སོ་སོ་གི་བླ་མ་ལ་ཉེས་དམིགས་ཟ་བ་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་ཁོ་རང་ཚོ་ནོར་འཁྲུལ་རེད་བསམ་གྱི་འདུག་ང་རང་མཐོང་ཚུལ་ལ། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་ཀརྨ་ལགས། ང་ཚོ། ངའི་མིང་འཕྲིན་ལས་ཆོས་སྒྲོན་ཟེར་གྱི་ཡོད། ང་ད་ཀེ་ནེ་ཊི་ཀེཊ་ད་ཨོལ་སེབ་ནས་སླེབས་པ་ཡིན། ལགས་ལགས་སོ། ཨ་ནི་ད་དེ་རིང་ད་འདིར་སྐྱབས་མགོན་རིན་པོ་ཆེ་ཨ་ནི་བཀའ་སློབ་གསན་ག་འདུག་ཕེབས་ཤག་ཨ་ནི་བཀའ་སློབ་གསན་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་གི་ཐུགས་ལ་ཡ་ད་ཚོར་བ་རོགས་པར་བྱུང་སོང་། རྒྱལ་བ་རིན་པོ་ཆེ་ནས་ད་ཅིག་བཀའ་སློབ་གསུང་བཤད་གནང་བའི་སྐབས་སུ་སེམས་ནང་གི་གང་ལྟར་ག་སོགས་ད་ཅིག་སེམས་ནང་ལོགས་ཁོ་ནས་གང་ལྟར་དཔེ་མི་སྲིད་ཚོར་བ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་འདི་ཅིག་བྱས། དེ་ནས་ང་ཚོ་ད་ཅིག་འདུག་སེ་མར་གཡས་གཡོན་འདུག་སེ་བལྟས་ཙམ་པ་ང་ཚོ་བོད་མི་ག་ལ་གང་འཚམ་ཞིག་ཕེབས་ཤག་སོང་ཙང་ད་ང་ཙམ་མ་ཡིན་པ་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་མི་རྣམ་པ་ཚོས་དངོས་གནས་ཅིག་སོ་སོའི་གི་ད་ཅིག་རྒྱལ་བ་རིན་པོ་ཆེ་ལ་གང་ལྟར་ཅིག་སེམས་གཏིང་ནས་ད་གུས་ཞབས་དང་དེ་ཡོད་པ་དེ་ཁ་གསལ་པོ་ཐོན་ཐུབ་ཀྱི་འདུག་ད་ཡིན་ན་ངས་ཀྱི་ང་རང་སྤྱི་ཡོངས་ཐོག་ནས་ཅིག་ཞུས་པ་ཡིན་ན། ད་ང་ཚོ་ད་གིན་ང་མར་ཀེ་ནེ་ཊི་ཀེཊ་ནས་མར་འདུག་སླེབས་ཙམ་པ་ད་ང་ཚོ་བོ་སི་ཊོན་འདུག་འབྱོར་བ་དང་ལམ་ཁ་ཡང་མར་འདུག་ཆུ་ཚོད་ལྟ་དུས་ཙམ་པ་དེ་ནས་གདོང་འདྲི་སྟེང་གི་ཚོགས་པ་མང་པོ་ཞིག་དེ་འདྲ་ཞིག་བསྡད་ཤག་ད་ངའི་ཚོར་བའི་ནང་ལ་ཨ་ཁ་ཁོང་ཚོ་ཅིག་འདུག་མི་དེ་ཚོ་གདོང་པ་རེད་ཟེར་ནས་འདུག་བལྟས་པ་དེ་གཞོན་པ་ཞིག་རེད་ཤག་ད་ང་ཅིག་ངའི་སེམས་གཏིང་ནས་ཁོང་ཚོ་ལ་ག་རེ་ཅིག་ཚོར་བ་སྐྱེས་ལབ་པ་ཡིན་ན། སྙིང་རྗེ། ད་རྒན་པ་དེ་ཚོ་ཡིན་པ་ན་དངོས་གནས་དྲང་གནས་ཅིག་ཁོ་རང་ཚོ་ད་ཅིག་ཆོས་སེམས་རང་ཐོག་ནས་ཅིག་བྱེད་ཀྱི་ཡོད་ཅིག་ངས་འགོ་ཚུགས་ཡོད་ན། གཞོན་པ་དེ་ཚོ་སྙིང་རྗེ། ཁོ་རང་ཚོ་ཕ་མ་ཚོ་གིས་ཅིག་ལམ་ཁ་ལོག་པ་ཕྱིན་རྒྱུ་འདི་ག་ད་རང་འགྲོ་དགོས་ཀྱི་ཡོད་རེད་བསམ་ནས་བྱེད་ཀྱི་ཡོད་པ་ཅིག་ངའི་ཚོར་བ་འདི་འདྲ་ཞིག་སྐྱེས་སོང་ཞུ་ཡ་ཡིན། ད་སྙིང་རྗེ། ཁོ་རང་ཚོ་འདི་ཚང་མ་བཤད་དགོས་ཡ་འདི་ཁོ་རང་ཚོ་མ་ཤེས་པའི་རྐྱེན་གྱིས་རེད། ཁོ་རང་ཚོ་དངོས་གནས་བྱས་ན་ཅིག་ཆོས་དང་འབྲེལ་བ་དེ་ནི་ཁོ་ཚོ་གས་འགོ་ཚུགས་ཀྱི་ཡོད་མ་རེད། ད་དེ་ང་ཚོ་ཨ་ད་ཁོ་ཚོ་གི་དེ་ནི་རྒྱ་མི་གུང་ཁྲན་ཏང་གི་ད་ག་འདྲ་ཅིག་བཤད་ད་ག་རང་ཁོ་ཚོ་བཤད་བསྡད་ཀྱི་ཡོད་རེད། ད་ཁོ་ཚོ་གི་བསམ་བློ་བཏང་སྟངས་དེ་འདུག་བལྟས་པ་ཡིན་ན། ཁོ་ཚོ་གི་ཅིག་དོན་དག་འདི་ཁོ་རང་ཚོ་གི་འཚོ་བ་སྐྱེལ་ཡ་དང་དངུལ་རག་ཡ་དང་དེ་འདྲས་མ་གཏོགས་ཅིག་གི་ཁོ་ཚོ་བོད་པ་ཡིན་པ་ནི་བོད་པའི་གི་བསམ་བློ་དེ་དེ་འདྲས་མེད་པ་དེ་ཁ་གསལ་པོ་རེད་ཤག་ད་དེ་ག་གེ་ཤེས་ཀྱི་མེད་པ་ཞིག་ད་སྙིང་རྗེ་སྐྱེ་ས་གི་ཡུལ་འགྲོ་བཞིན་པ་ཞིག་ད་དེ་ཁ་གསལ་པོ་ང་མཐོང་ཐུབ་ཀྱི་འདུག་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ནི་ས་གནས་ག་ནས་ཕེབས་པ་ཡིན་ན། ཁྱེད་རང་མཚན་གང་ཞུ་ཡིན་ན། ལགས། ངའི་མིང་ལ་ནོར་འཛིན་ལགས་ཡོད། ང་ཧར་ཝརཌ་སློབ་གྲྭ་འགྲོ་གི་ཡོད། ད་ལྟ་grad student ཡིན། ལགས་སོ། ཨ་ནི་ད་ཁྱེད་རང་ད་རིང་འདིར་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འདུག་སེ་དེ་བཀའ་སློབ་གསན་ག་ཕེབས་འདུག་ལགས། ཨ་ནི་ཁྱེད་རང་ད་ཅིག་ལོ་གཞོན་གཞོན་ཡིན་པའི་གི་ཆ་ནས་ཨ་ནི་ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསན་ཡོང་དུས་སེམས་པའི་སྦུག་ལ་ཡ་ཚོར་བ་རོགས་ག་རེ་སྐྱེས་སོང་། ཚོར་བ་ད་ཞུ་མ་དགོས་རེད། དགའ་པོ་ཞེ་པོ་བྱུང་སོང་། ད་དེ་འདྲ་དེ་ལས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འདྲ་ཞུ་ཡས་ཀྱི་གོ་སྐབས་ཡང་དག་པ་གོ་སྐབས་དེ་འདྲ་རྩ་ཆེན་པོ་ཡག་པོ་ཞེ་པོ་ཞིག་རག་རེད། སེམས་པ་ནང་ལ་དགའ་སྣང་གི་བེད་ཁོ་ར་ཨ་ནི་དགའ་ནས་མིག་ཆུ་ཤོར་ཡས་དེ་འདྲ་བྱུང་སོང་ཞུ་ཡས་ཡིན། དེ་རིང་ང་ཚོའི་ལེ་ཚན་འདི་དུས་ཚོད་ཀྱི་རྐྱེན་པས་མཚམས་འདིར་བཞག་རྒྱུ་ཡིན། ཨ་ནི་རྒྱ་ཆེའི་གསན་གཟིགས་གནང་མཁན་རྣམས་ལ་ཡང་ཁམས་བདེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་རྗེས་སུ་ཡང་བསྐྱར་མཇལ་ཡོང་། appreciate your comment or suggestion. Any help will go directly to run this program smoothly as long as it needed. Please send your feedback to us at bostonrtpt@gmail.com.